ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ད་ལྟ་ང་ཚོ་ད་ལོ་གསར་སླེབས་རེད་འདུག་ར། ཨ་ནི་ད་ལོ་གསར་ལ་ད་ང་ཚོ་བོད་གཞུང་གི་ཨ་ནི་ད་གསལ་བསྒྲགས་ཨ་ནི་ད་ཚང་མ་མཁྱེན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་ང་ཚོ་ལོ་གསར་འདི་ཨ་ནི་གྲ་ཁྱེའུ་ཨ་ནི་ད་འདི་མ་རྩིས་ལ་ནི་ད་འདི་གསལ་བསྒྲགས་བྱས་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་ཨ་ནི་ཁ་ཟས་ད་ང་ཚོ་ད་ལོ་གསར་ལ་ཕུལ་ཆེད་དུ་ཨ་ནི་ཁ་ཟས་དང་ཨ་ནི་དེ་ད་མར་ཁུ་འོ་འདི་བཟོ་བ་འགྲོ་ཡིན་ར། ད་ད་ཡ་རྣམ་པ་ཚོ་མཉམ་དུ་བྱོ། ཨ་ནི་ད་ག་འགྲོ་དུས་ད་ན་ཨ་ཞང་ནང་བཟོས་རེད། དེ་ཕྱི་གི་ནི་ཨ་ནི་རྔན་པ་དང་ཤ་ཨ་ཞང་ཁོང་ཚོ་ལ་ཨ་ནི་ད་འགྲོ་དུས། ཆ་བརྒྱད་འདུག་དེ་ལྟ་དེ་ཤི། ཨ་ཞང་ནང་ལས་སོ་དེ་འདྲ་ཨིན་སེ་དེ་ཤ་ཁོང་ཚོ་ཡ་ཁ་ཟས་དེ་ཤི། དེ་ངོ་ར། ཅོ་ཏི་ན་ཅོ་ཅོ་ན། ཨ་སུ་ཡི་ཨ་ནི་ཀོ་ཤ་གི་པར་སི་ནང་ཤ་ཨ་ནི་དེ་ཚོ་ལ་ཨ་ནི་ཤི་སི། ན་ཙ་ལུ་བུ་རི་མོ། ཙ་ལུ་གི་ལ། ཨ་ཅེ་ནམ་ཅ། ཨ་ནི་གི་ཙ་ལུ་བུ་ན་ན། ཨ་ནི་གི་ཙ་ལུ་བུ་ཤི་ན་ཨ་ནི། དེ་སྣུམ་ཚོགས་ཟེར་དེ་ཤ། འདི་ཁ་ཟས་དེ་དེ་ཤི་ན། ལིག་པ་ཡིག་ས་ཞག་ཧ་ཡ། ཀུ་ཏི་ནི་ཧང་ཀུ་ཏི་ནི་མ་ཀུ་ཏི་ནི་ལ་མི་བ་མུ་ཤི་ཀུ་ཏི། བ་མུ་ན་གི་ལ་མ་བ་མུ་ཏོ་ཀུ་ཏི་ཤ་ཡང་། ན་ཧང་ཏོ་ཏོ་བུ་ནི་མ་མ་ཡ། ཨིན་སི་རིང་གི་ལ་ཇ་ཕ་སུ་ཐ་སུ་བུ་ཡིག་ཆི་ན་ལ་ཡུ་ནི་ལ་མི་ཡིག་ཆི་ནི་ལ་བུ་ཡིག་ས་ལ། མ་མུ་ནི་ཡ། ཨ་ཡ། པར་སི་ང་ཆི་མི་ང་ག་ཕི་ལ་པུས་ཀིན་ཆི་ནི། ཐའོ་ཐོར་ཙ་ལུ་ཐོར་སོ་སོ་ཆི་ནི། ནི་ཐ་བུ་ཡིག་པུ་ནི་ཐའོ་སོ་སོ་ལ་ཡིན། ཙ་ལུ་དམ་ཆུ་ལ་སྐ་ཧའི་ཙ་ལུ་མི་ཡང་མི་ཡང་ཡིག་ཆི། ཨ་ནི་མ་སེ་ན་ཡེ་ཙ་ལུ་ལི་པུ་ཐུང་ཨ་ལེ་མ་ཐུང་མ་ཐུང་ལ་ན་གོ་ས། འོ་ནི་ཐོབ་པའི་ཁེལ་ལ་ན་འོ་ནི་ལུག་དེ་འོ་ནི་ཕི་ལི་ཁེལ་ལ་ཐོབ་པའི། དེ་ཁ་ཟས་ད་སྣུམ་ལ་བལྟས་རེད་ད། སི་ག་ཚག་གི་ངམ་ན་ཡང་། འོ་ཨ་ཅག་ཕི་ལི་ཕི་ལི་ཧ་དེ་ཕི་ན་འོ། སི་ཚ་བ་གིན་ན། འོ་ད་ཐ་ན་འོ་དེ་ལེ། ད་ན་ཁ་ཟས་ཨིན་རུ་ཆས། ཨ་ལི་ཁུ་རེ་རེ་མ་རུ་རེ་ཡ་ཅང་། ཁ་ཟས་དེ་པ་ན་པ་ན་ཤེབ་ལབ་ཤེབ་དེ་རུ་ར། ཡ་ཅང་། ཡ་ཅང་ཐོ་རེག་ཅུང་། ཐོ་རེག་ཅུང་། ཨ་རེག་ཅུང་། ད་དེ་རིང་ང་རང་། ཨ་ཐོ་རེག་ཅུང་། ཨ་ཕོ་རེག་ཅུང་། རེག་ཅུང་། དེ་རིང་ས་རང་གི་ལུ་ཏུ། ས་རིང་གི་སབ་སི་ཀ་རའིབ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ས་ལེན་གྱི་སབ་སི་ཀ་རའིབ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་ཚོ་བོད་པའི་ལུགས་སྲོལ་ལ་ད་ས་ཆ་ནང་ནས་ལོ་གསར་སླེབས་ཡོད་ར། ཨ་ནི་དེ་རིང་ང་རང་ཚོ་ད་ལོ་གསར་གྱི་གྲ་སྒྲིག་ཁ་ཟས་དྲག་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། ག་འདྲ་ཟེར་འདུག་ངས། ཀང་མ་མ་གཟིགས་རོགས་གནང་ངོ་། ལོག་ཤ་ནི་ཀེ་མོ། ཤ་ན་ལེ། མར་ཁུ་ཅོ་ཆུ་མ་ཉེ་དང་། མར་ཁུ་མོ། མར་ཁུ་ག་དོན་དག་བེ་ཀྱོ་མ་ནི་རོ། ཅོ་ཆུ་མ་ཀྱོ་ཅོ་ཆུ་མ་ཀྱོ། ཨོ་ཏོ་མ་ད་ཨོ་མ་པུ་ར་ད་ཨུ་ནི་ཨ་ནི་ཀྱོ་ན་ན་མོ། མང་པོ་ཨ་ནི་ཨོ་མ་ལུང་གུ་ད་ཀུ། ང་ཚོ་ཧ་མོ་ཕི་ཡོད་ཡ་ན་ཨ་ནི་ཕི་ཡོད་མི་ཨ་ནི་གཙང་བཙོག་པ་བ་ཤོད་མི་ན། སི་ཊིམ་ཕི་ཡོད་མི་ཨ་ནི། ཨེ་ད་ཁབ་སི་སི་དེ་ཤི་ན། དེ་སྣུམ་རེད། དང་པོ་བ་ལེ་བཟོས་ཨ་ནི་འདྲ་བཟོས་རེད། དེ་ཨ་མ་ལས་ཀ་བྱེད་མ་ད་ཨ་མ། ཚ་བོ་ཅག་མ། ཨ་ནི་དེ། དེ་ལ་ས་ཁབ་ཟེར་རི་ཆགས་པ་རེད། དེ་ཨ་ཞང་གི་མེ་ཏོག་དེ། དེ་ད་ང་ཚོ་གཞིས་ཆགས། ད་ང་ཚོ་གཞིས་ཆགས་ལ་ད་དཔེ་མང་ཆེ་བ་ལ་ད་ཏམ་བུར་དེ་ད་ཤིང་ཏོག་ད་ཤིང་ཏོག་ལ་སྐོར་ད་ཤིང་ལ་སྐོར་དེ་ཨེ་འདྲ་ཡོད་སོང་། ང་ཚོ་གཞིས་ཆགས་མང་ཆེ་བ་ལ་ཡ། དེ་སྟབས་སྐོར་སོང་ཚེ། སེམས་ད་སྙིང་རྗེ་མཐོང་གི་ཤི། ཁ་ཅིག་ཁ་ཅག་དེ་ཁྲེ་ལོང་གོ་ཨ་ཚེ་ག་ཨ་རི་ས་this cut. Yeah. Cut, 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 cut. Cut ཁབ་ཟེ། ཡ། ལི་རོ་ན། ལི་ཏོ་ནོ་བེ། ཐའོ་ཅོ། ངར་ཅེ་ར་ཤེ། ཨའི། དེ་རིང་དུས་བཟང་དེ་ལ་འཛོམས་ཤོག་དགའ་དགའ་སྤྲོ་སྤྲོའི་ངང་ནས་འཛོམས་ཤོག་སྐྱིད་པའི་འཛོམས་འཛོམས་དེ་འདྲ་སྐྱིད་པ། དུས་དེ་ཡང་ཡང་སླེབས་ན་དགའ་བ། ཉིན་བཟང་དང་སྐར་བཟང་གཉིས་ལ། བོད་ཞེན་དེ་མཉམ་དུ་བཏང་ནས། ད་རིང་གི་སྐུ་མགྲོན་རྣམ་པ། དེ་རིང་འདི་འཛོམས་པ་ཡག་བྱུང་། ཉིན་བཟང་དང་སྐར་བཟང་གཉིས་ལ། བོད་ཞེན་དེ་མཉམ་དུ་བཏང་ནས། ད་རིང་གི་སྐུ་མགྲོན་རྣམ་པ། དེ་རིང་འདི་འཛོམས་པ་ཡག་བྱུང་། འཛོམས་ཤོག་འཛོམས་ཤོག་འཛོམས་ཤོག་ཡ། འཛོམས་ཤོག་འཛོམས་ཤོག་འཛོམས་ཤོག་ཡ། འཛོམས་ཤོག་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 ཡ། འཛོམས་ཤོག་འཛོམས་ཤོག་འཛོམས་ཤོག་ཡ། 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 འཛོམས་ཤོག་ཨ་ལ་བཀྲ་ཤིས་ཤོག་དེ་རིང་དུས་བཟང་དེ་ལ་འཛོམས་ཤོག་དགའ་དགའ་སྤྲོ་སྤྲོའི་ངང་ནས་འཛོམས་ཤོག་སྐྱིད་པའི་འཛོམས་འཛོམས་དེ་འདྲ་སྐྱིད་པ། དུས་དེ་ཡང་ཡང་སླེབས་ན་དགའ་བ། ཉིན་བཟང་དང་སྐར་བཟང་གཉིས་ལ། བོད་ཞེན་དེ་མཉམ་དུ་བཏང་ནས། ད་རིང་གི་སྐུ་མགྲོན་རྣམ་པ། ཧེ་ལོ། ཨ་ནི་ད་ལྟ་དགོང་དག་ཆགས་ཚར་འདུག་ཨ་ནི་ད་ལྟ་ཨ་ནི་ཉིན་གུང་སྐབས་ལ་ནི་ཨ་ནི་ད་ཁ་ཟས་བཟོས་རེད་ཡ། ཨ་ནི་ད་ལྟ་བུ་ངོམ་ཅིག་བཟོ་ས་མི་འདུག་ཨ་ནི་ད་ལྟ་བཟོ་དང་བཟོ་བཞིན་པ་རེད་ཤག་ཨ་ནི་ཡ་ཨ་ནི་ད་ལྟ་ང་ཚོ་ད་སྤུན་ཀྱག་ཆུང་བ་མི་འདུག་དེ་དུས་ཡ་ཨ་ནི་ཁེ་བོ་ཤེས་མི་འདུག་ར། ད་ལྟ་སྤུན་ཀྱག་ཆུང་བ་མི་འདུག་དེ་ད་ང་ནི་གེམ་རྩེ་བ་ར། གེམ་བ་རྩེ། ང་ནི་གེམ་རྩེ་བ་རྩེ་སོང་། གེམ་མེད་ལ་ཞིག་གེམ་ཧང་མེད་ཅིག་པུ་ཅིག་རོགས་པའི་ཧན་ཏེ་ཧན་ཏེ་ཅིག་ཅང་སེ་མ་ཅ་ན། ཨོ་ཉིན་ཨོ་ཉིན་ཨོ་ཉིན་མོ། གང་ཧམ་པི་ཅ། སམ་རེ་ཅ་མོ། ད་གེམ་ར་ག་དོ་གེམ་ར་ག་དོ། ཡ། Rock, paper, scissors. ཡ་ད་པག་ལེ་ཨ་ཤི་ཏི་པ། སུ་སིག་ཆི་མོ་ཡོ་ཡོ་ནི་ཕིག་ལ་མོ། Rock, paper, scissors, shoes. ཨོ་ན་ག་གེ་གེ་གེ་རུ་ཡ་གེ་མ་ར། ག་རང་ག་རང་གེ་ས་ག་རང་གེ་ས། ལག་པ་སྟོན་ད་ལག་པ་སྟོན་ཤི་ད། ག་རེ་ཆི་ལ་བི། དེ་འདྲ་ཞིག་ཡོད། སྒྲོལ་མ་ཟེར་དང་པོ་ལས་ར་སྒྲོལ་མ། སློབ་གྲྭ་ལ་བོད་རྒྱག་པ་ར་སྒྲོལ་མ། ནང་ལ་ཡོད་ས་མ་ང་རང་ཚོ་ད་མ་ཁོ་པ་སྐད་རྒྱག་པ་ར་སྒྲོལ་མ། ཡ། Rock, oh, rock, one, two, three. Rock, paper, scissors, shoes. ཨི་ཟག་པ། ཨོ་ཡེ་ཨོ་ཡེ་ཨི་ཟག་པ། Rock, paper, scissors, shoes. ཨི་ཟག་པ། ང་ཐེངས་མ་གཉིས་ཐོབ་སོང་། སྒྲོལ་མ་ཐེངས་མ་གཅིག་མ་ཞིག་ཐོབ་མ་སོང་། Rock, paper, scissors. ཨ་ཤི་ཀོ་ཨ་ཤི་ཀོ་ཉི་མ་ད་ཅི་ཨི་བི་ཟག་པ་ད་ད་སུ་ཐུབ་ཡོད་ན་ད་འོ་ནི་ཉན་པ་ཉན་པ་མ་མ་ཨ་ཤི་ཨི་བི་ཟག་པ་ད་ཉན་པ་བི་ལིག་ན་ཉན་པ་ཡོད། ཀེག་པ་དེ་པ་ཀེག་པ་དེ་པ་ཀེག་པ་དེ་པ་ཨི་བི་ཟག་པ་ཨི་བི་ཟག་པ་ཀི་མ་ཟག་པ་ཀེག་པ་དེ་རུ་ན་མོ་ན་མོ། དེ་མོ་དོ། Paper, scissors, shoes. ཨི་ཟག་པ་ཨི་ཟག་པ། ཨ་ཤི་ཉི་ཟི་ཉི་ཟི་ཛག་པ་ར་ཉི་ཟི་ཨོམ་ཀང་ཕི་ག་ཨི་ཛག་པ་སེ་ལི་དུ། ཙམ་ཙམ་ག་ནོ། ཡ་ཡ་ཨོམ་ཨོམ་ཨོམ། Rock, paper, scissors, piece. ཅ་ས་པ་ཅ། Paper གི་paper པེ་ཀིན་ཅི paper གི་ཅ་ཅ། མ་གི་མ་གི་ཕི་ག་ཐའུ་ད་ཨི་བི་ཛག་པ་གི་ལ་ད། ཨོ་ཉི་རུ་ཀི་ཨོ་ཉི་ཕི་སེ་ཀི་ཨ་ན་ཨོ་ཉི་ཕི་ཨི་བི་ཛག་པ་གི་ལ། ཨ་ཀི་ཝ། དེ་ནས་སྒྲོལ་མ་ཏོག་ཙམ་སྒྲོལ་མ་ཧ་ཅི་ཏི་ཞིག་ཌན་སི་ལ་དེ་ཤི་ལ་ཨོན་སྐྱོ། ཨ་སི་ཡིན་ན་ངུ་ན་ཧ་ནི། སྒྲོལ་མ་གཅིག་ལ་སི་ཏི་ལ་སྒྲོལ་མ་ཨེ་ལ་ས་ངོ་ཚ་ཨེ་ཏི་ལ་ཁ་ཅིག་ངོ་ཚ་ཨེ་ཏི་ལ་ཡོད་དེ་ཡ་སི་ཏི་ཡོད་ཆེན་པོ་གི་ལ་ས་ངོ་ཚ་ཨེ་ཏི་ལ། དེ་པིས་ལ་ཡོད། ཨ་ནི་ད་སྤུན་ཀྱག་ཆུང་བ་དང་ཨ་ནི་བ་ལི་སི་ཏི་ཤ། ཨ་ཅི་གོ་ས། པ་ལི་ཝ་ཞིམ་པོ་ཟེ་ཐའུ་དར་ལི་མོ། ཨ་ནི་གོ་ན་ག་ལ་ས་དེ་ཤ། ཉི་མ། ད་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 ཟེ། ཡ་དེ་ཤ་ཨ་ནི་ཁ་ལག་ཟ་མི་རིང་ལ་ས་དེ་ངའི་བོ་ཙི་ཙི་སམ་པ་ཨ་ནི་གོལ་ག་པ་དང་ཨ་ནི་ཟ་ཡིན་ཨོ་འགྲོ་ག་དེ་ཤ་ཨ་ནི་ཁོང་ཚོ་ཁ་ལག་ཟ་དེ་ཤ་ཡ་དེ་ཤ། ཨ་ནི་ད་ལྟ་གཞི་ནས་ད་བུ་མོའམ་ཆུ་དང་ཁ་ཟས་གཉིས་ཀ་ཟ་ཟ་ཟེར་ར། ཨ་ནི་ཕལ་ཆེར་ད་ཨ་ནི་ཁ་ཟས་སྔོན་ལ་ཟ་ཟ་ཟེར་ར། ཨ་ནི་དེ་རྗེས་ལ་ཨ་ནི་བུ་མོའམ་ཆུ་ཟོས་རེད་ཡ། ཨ་ནི་ད་ཕལ་ཆེར་ནུ་བརྒྱབ་ནས་ཨ་ནི་ཁ་ཟས་ཟོས་ན་ར། ཨ་ནི་ད་འདི་ནི་ད་ལྟ་བར་དུ་ཚང་མ་འདི་རུ་ཅིག་འགོར་ཟེར་ར་ཁ་ཟས་ཟོས་ལ་ཡ། ཡ་ཨ་ནི་ད་ཨ་མ་ཨ་ཞང་ཁོང་ཚོ་ཨ་ནི་ད་གོ་ན་ཁ་ལག་ཟ་དེ་ཤི་ར། ཡ་ཡ་ཨ་ནི་ད་ཕལ་ཆེར་ད་ཁ་ཟས་ཡག་པོ་རུ་ཆགས་ཟེར་ར། ཡ་ཨ་ནི་ཞི་མོ་ནི་ད་བྱེད་གོ་ཨ་ནི། Bye, see you next vlog.